རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ང་ལས་རིམ་གཙོ་སྐྱོང་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊར་བཞུགས་མཁན་ཚེ་དབང་དངོས་གྲུབ་ལགས་ཡིན། ཁོང་རྒྱ་གར་དུ་ལོ་མང་རིང་བཙན་བྱོལ་བོད་མི་ཚོར་སྨན་བཅོས་ཞབས་ཞུའི་ཕྱག་ལས་གནང་མྱོང་ཡོད་ཞིང་། ཕྱིས་སུ་ཨ་མི་རི་ཀར་ཕེབས་ཏེ་ད་ལྟ་མི་ནི་སོ་ཊའི་ནང་དུ་ཡོད་པའི་ཧེ་ནི་པེན་སྨན་ཁང་ནང་དུ་མུ་མཐུད་དེ་སྨན་པའི་ཕྱག་ལས་གནང་མུས་ཡིན་པ་རེད། དེ་རིང་ང་ཚོ་ཚེ་དབང་དངོས་གྲུབ་ལགས་ལ་ཡང་འཚམས་འདྲི་ཞུ་བ་དང་སྦྲགས། ཨ་ནི་ཚེ་དབང་དངོས་གྲུབ་ལགས་ཡིན་ན་ད་ཅིག་ཐོག་མར་ཅིག་སྨན་པའི་སློབ་སྦྱོང་དེ་རྒྱ་གར་གནང་པ་རེད། ཨ་ནི་ཕྱིས་སུ་ཨ་མི་རི་ཀ་ཚུར་ཕེབས། དེ་ནས་ཅིག་ཡང་ཆེས་མཐོའི་སློབ་སྦྱོང་གནང་ནས་ད་ད་ལྟའི་ཆ་ལ་ཡང་ཅིག་སྨན་པའི་ཕྱག་ལས་ཏོག་ཙམ་གནང་གི་ཡོད་རེད། ཚེ་དབང་ལགས་ཁྱེད་རང་གི་སློབ་སྦྱོང་གི་བརྒྱུད་རིམ་དེ་ག་འདྲ་ཡིན་མིན་ང་ཚོའི་ཨ་ནི་གཟིགས་མོ་བ་ཚོ་ལ་ཅིག་འགྲེལ་བཤད་ཞིག་གནང་དང་། ལགས་སོ། ད་ནམ་རྒྱུན་ང་རང་སློབ་སྦྱོང་སྐོར་ལ་ཞུ་དུས་ཁ་ལ་ཏོག་ཙམ་ཕྱི་བསྟན་འདྲ་བརྒྱབ་ནས་ཞུ་གི་ཡོད། ང་རའི་ཕ་མ་གཉིས་ད་དང་པོ་ང་ཚོ་བོད་མི་མང་ཆེ་ར་བོ་བོད་ཁམས་སྒ་སྐྱེ་རྒུ་ཟེར་ས་ནས་རེད། དེའི་ནང་ནས་ཤིང་སེར། དེ་ནས་མི་ད་1959ལ་ཕ་ཡུལ་ནས་བྲོས་རྒྱ་གར་ལ་ཨ་ནི་ང་སྐྱེས། འདུག་བྱས་ནས་སློབ་སྦྱོང་དང་པོ་དེ་ད་འདུག་བལྟས་ཡོང་དུས་ག་ལ་རྡ་ས་བོད་ཁྱིམ་ནས་འགོ་བཙུགས་ཤག་དེ་ངས་ནམ་རྒྱུན་ཞུ་ཡ་དེ་ང་རང་དེ་གི་ཅིག་བྱིན་རླབས་འདྲ་བྱས་ནས་ཏོག་ཙམ་ཁྱད་པར་ཕྱིན་ཡོད་བསམ་གྱི་འདུག་ཡིན་ནའི་བསྡད་ཡ་ཁོ་རང་ད་ཕལ་ཆེར་ལོ་གཅིག་ཡང་བསྡད་ཡོད་ས་མ་རེད། ད་དེ་སྐབས་ལ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དེ་དཔེ་དཀའ་ངལ་ཅིག་ཡོད་དུས་ཕ་མ་ཚོ་ཕར་སྤོས་ཚུར་སྤོས་བྱེད་དུས་འདུག་བྱས། ཨ་ནི་དེ་ནས་རཱཇ་པུར་སློབ་གྲྭ་རཱཇ་པུར་ལྡེ་ར་ལྡུན་ཕྱོགས་ལ་ཡེ་ཤུ་སློབ་གྲྭ་ཅིག་ལ་འཛིན་གྲྭ་གསུམ་པ་བར་དུ། དེ་ནས་མར་ཡང་ལྡེ་ར་ལྡུན་སློབ་གྲྭ་ལ་སྤོས། འདུག་འདུག་བྱས་ནས་ད་ཅིག་གནས་སྟངས་ཐོག་ནས་སློབ་གྲྭ་མང་པོ་ཅིག་སྤོས་དགོས་ཐུག་སློབ་གྲྭ་ཐོན་ཚར་གཞུག་གུ་ཅན་དི་གྷར་མཐོ་རིམ་སློབ་གྲྭ་ཕྱིན། དེ་ནས་ཨ་ནི་པན་ཇབ་ནང་ལ་ཨེམ་ཆི་སློབ་སྦྱོང་བྱས། དེའི་གཞུག་གུ་ལོ་གསུམ་དོན་ལྡན་གླིང་ཀོ་ལེ་གྷལ་ལ་ཨེམ་ཆི་ལས་ཀ་བྱས། དེ་ནས་ཨ་ནི་ཅན་དི་གྷར་ལ་བྱིས་པའི་ད་ཆེད་ལས་པ་ཨེམ་ཆི་ལོ་གསུམ་སློབ་སྦྱོང་བྱས། དེ་ནས་རྡ་ས་བོད་ཁྱིམ་ལ་ཡང་ཨེམ་ཆི་གི་ལས་ཀ་དང་། དེ་ནང་བཞིན་འཕྲོད་བསྟེན་ལྷན་ཁང་དུ་ལས་ཀ་བྱས། དེ་ནས་1997ལ་ཨ་རི་ལ་ཡང་སློབ་སྦྱོང་བྱེད་ག་ཅིག་ཡོང་། དེ་ནས་ཨ་ནི་ཡང་སློབ་སྦྱོང་ཨེམ་ཆི་གི་སློབ་སྦྱོང་ཡང་ལོ་གསུམ་འཕར་མ་སློབ་སྦྱོང་བྱས། དེ་ནས་ཕར་རྒྱ་གར་ལ་ཡང་བསྐྱར་ལས་ཀ་ཅིག་བྱས། ཨ་ནི་2003ནས་བྱས་ཨ་ནི་ང་ད་ཨ་རི་ལ་བསྡད་བསྡད་འདྲ་ཅིག་ཡིན་ཞུ་ཡ་ཡིན། ད་ལས་རིགས་གཞན་དང་མ་འདྲ་ཡ་གི་ཅིག་སྨན་པའི་ལས་ཀ་དེ་ལ་ཡང་དམིགས་བསལ་གྱི་ཨ་ནི་དཀའ་ངལ་ལ་ཡང་གདོང་ལེན་གནང་དགོས་དེ་འདྲ་ག་རེ་ཡོད་རེད། ག་འདྲ་ཟེར་དགོས་རེད། ད་དེ་ཕྱོགས་གཅིག་ནས་ཨེམ་ཆི་ཡིན་ཙང་གཞུག་གུ་སློབ་སྦྱོང་དེ་བྱེད་བྱེད་པ་འདྲ་ཞིག་བསྡད་དགོས་རེད། དེ་གང་ཡིན་ཟེར་ན་ད་ན་ཚ་གསར་པ་ཡོང་གི་ཡོད་རེད། སྨན་གསར་པ་ཐོན་གྱི་ཡོད་རེད། སྨན་བཅོས་བཏང་སྟངས་བརྗེ་པོ་རྒྱག་གི་ཡོད་རེད། དེ་ཡིན་དུས་ཅིག་ལོག་ལོག་འདྲ་ཅིག་བསྡད་དགོས་རེད། དེ་ཅིག་ཞུ་ཡ་ཡིན། ཡང་དེ་ཕྱོགས་གཅིག་ནས་སོ་སོ་ལ་ཡག་པོ་འདྲ་བྱས་འདུག་དེ་གཅིག་རེད། དེ་ནས་ད་སློབ་སྦྱོང་དེ་བྱེད་དུས་དངོས་གནས་དཀའ་ངལ་ཡོད་རེད། ཅིག་ཆུ་ཚོད་མང་པོ་སློབ་སྦྱོང་བྱེད་དགོས་ཡ། ལོ་མང་པོ་སློབ་སྦྱོང་བྱེད་དགོས་ཡ། དམིགས་བསལ་གྱི་ད་ལྟ་སློབ་སྦྱོང་འཕར་མ་བྱེད་དུས་ག་ལ་ད་residency program ཟེར་རེད། དེ་དུས་དཔེ་ཆུ་ཚོད་མང་པོ་སྡེབ་ལ་ལས་ཀ་བྱེད་དགོས་རེད། ད་དེང་སང་ཏོག་ཙམ་དྲག་རུ་ཕྱིན་ཡོད་རེད། གང་ཟེར་ན་ད་དུས་ཚོད་རིང་པོ་ལས་ཀ་བྱེད་ཡ་དེ་ད་ག་ནས་གཏན་ནས་ཡག་པོ་མེད་པ། ཨ་ནི་གཉིད་མ་འདང་ཡག་གི་དཀའ་ངལ་དེ་ཡིན་དུས་ག་ལ་ཡག་པོ་མི་འདུག་ཟེར་ལབ་ནས་ད་ལོ་འགའ་ཤས་ཤིག་ཕྱིན་པ་རེད། དེ་ཚོ་ཉུང་རུ་བཏང་བ་རེད་མ་གཏོགས། ད་སྔོན་མ་ང་རང་འདྲ་བྱས་ན་ད་ལྟ་ཅན་དི་གྷར་ལ་residency བྱས་པའི་སྐབས་ལ་དང་དེ་ནས་དེ་ལ་བྱས་པའི་སྐབས་ལ་མཚམས་མཚམས་ཆུ་ཚོད་36ལས་ཀ་བྱེད་དགོས་རེད། ད་པ་ར་པ་ར་ལ་གཉིད་ཏོག་ཙམ་ཏོག་ཙམ་རག་ན་རག་རེད་མ་གཏོགས་ཞེ་དྲག་ཞེ་དྲག་རག་ཡ་ཟེར་ཡོད་མ་རེད། དེ་ཡིན་དུས་ད་དེ་འདྲ་བྱས་ནས་ལོ་མང་པོ་རྒྱུན་རིང་པོ་དཀའ་ལས་རྒྱག་ཡ་དང་ཀློག་ཡ་དང་ད་དེ་ཏན་ཏན་རེད། ད་ཨེམ་ཆི་ཐོན་ཚར་གཞུག་གུ་དཀའ་ངལ་ཟེར་ནས་ད་ལས་ཀ་ག་རེ་ལ་ཡིན་ནའི་དཀའ་ངལ་ཡོད་རེད། དེ་ཡིན་དུས་ག་ལ་ཅིག་ཞེ་པོ་ཅིག་དཀའ་ངལ་འདུག་ཟེར་ད་ཞུ་ཡས་གང་ཡང་མི་འདུག་སྟེ། ཡིན་ནའི་ད་མཚམས་མཚམས་ཅིག་ནད་པ་འགའ་ཤས་དཔེ་དཀའ་ངལ་ཡོད་ཀྱོག་ཅིག་ན་ཚའི་ཐོག་ནས་ཡིན་ནའི་རེད། ད་ཡང་དྲག་ཡག་གི་ད་ཅིག་རེ་བ་མེད་པ་ཟེར་དགོས་རེད། ཡང་མཚམས་མཚམས་དཔལ་འབྱོར་གྱི་དཀའ་ངལ། ཡང་མཚམས་མཚམས་ད་ཅིག་ཁོ་རང་ནང་མི་གི་ཐོག་ནས་ད་ཅིག་ནང་མི་བུ་ཕྲུག་ལྟ་མཁན་མེད་ཀྱོག་གཅིག་པོ་ལྷག་བསྡད་ཀྱོག་དེ་འདྲ་ཡིན་དུས་ཏན་ཏན་ཁོ་རང་ད་ཅིག་སེམས་ལ་དཀའ་ངལ་འདྲ་བོ་དང་དེ་ཏན་ཏན་ཡོང་གི་འདུག་མ་གཏོགས་དེ་མིན་ལས་ཀ་ཁོ་རང་ལ་དཀའ་ངལ་ཟེར་ཡ་ངས་ཞུ་ཡ་མེད། ཨ་ནི་ཨ་མི་རི་ཀ་དང་ཨ་ནི་རྒྱ་གར་ལ་ཆ་བཞག་པ་རུ་བྱས་ན་ད་དེ་སྨན་པའི་གི་སློབ་སྦྱོང་བྱེད་སྟངས་དེ་ལ་ཡ་ཅིག་གི་ད་ལུགས་སྲོལ་ཟེར་དགོས་རེད། ཅིག་བྱེད་ལུགས་བྱེད་སྟངས་མ་འདྲ་རུ་ཞིག་ག་རེ་ཡོད་རེད། ད་རྒྱ་གར་ལ་ཨེམ་ཆི་སློབ་སྦྱོང་དེ་འཛིན་གྲྭ་12གཞུག་གུ་འགྲོ་ཡ་ཡོད་རེད། ཡིན་ནའི་ཨ་རི་ལ་འཛིན་གྲྭ་12གཞུག་གུ་ཡང་ལོ་4གི་མཐོ་རིམ་སློབ་གྲྭ་ཐོན། ཨ་ནི་གཞི་ནས་ཨེམ་ཆི་ནང་འགྲོ་ཡ་ཡོད་རེད། དེ་ཡིན་དུས་ག་ལ་དེའི་ཆ་ནས་ཁྱད་པར་ཏོག་ཙམ་ཤོར་གྱི་རེད། ད་རྒྱ་གར་ལ་ཨེམ་ཆི་གི་སློབ་གྲྭ་ད་དཔེ་མཐོ་རིམ་སློབ་གྲྭ་སོགས་རེད། དཔེ་མང་པོ་ཡོད་རེད། དེ་ཡིན་དུས་ག་ལ་ གནས་ཚད་ཟེར་དགོས་རེད། ཁྱད་པར་ཞེ་པོ་ཅིག་ཚང་པོ་འདུག་ཡག་པོ་ཡོད་ས་ལ་ཧ་ཅང་ཡག་པོ། ཡང་འགའ་ཤས་ཡང་དེ་ག་ཙམ་ཡང་ཡག་པོ་མེད། དེ་འདྲ་ཏན་ཏན་ཁྱད་པར་ཡོད་རེད། ཨ་རི་ལ་ཏོག་ཙམ་སྤྱི་ཡོངས་ཀྱི་ཆ་ནས་ཏོག་ཙམ་སྙོམས་པོ་འདྲ་ཅིག་མེད་འགྲོ་བསམ་ས་འདྲ་ཅིག་ང་རའི་ཚོར་སྣང་དེ་འདྲ་ཞིག་འདུག་ལས་ཀ་བྱེད་ཕྱོགས་ཐོག་བལྟས་པ་ཡིན་ན། དེ་ལ་ཏོག་ཙམ་ཡང་ཚགས་ཚུད་པ་རེད། སྤྱི་ཡོངས་ཐོག་ནས་བལྟས་པ་ཡིན་ན། ཡོད་རེད་ཞུ་ཡ་ཡིན། ད་འདི་ཕར་བཞག་ནས་ཡང་རྒྱ་གར་ལ་དཔེ་བཞག་ན་ང་ད་ལྟ་ཅན་དི་གྷར་ལ་བྱིས་པའི་སློབ་སྦྱོང་ཐོག་ལ་ད་ཆེད་ལས་པའི་སློབ་སྦྱོང་ལོ་3་བྱེད་དུས་སྐབས་ལ་དེ་ད་ཧ་ལས་པ་ཡག་པོ་ཡོད་རེད། དམིགས་བསལ་ད་མ་གཞི་འདི་སྐབས་ལ་རྒྱ་གར་ནང་ནས་ཡག་ཤོས་ཅིག་བརྩི་གི་ཡོད་རེད། དེའི་ནང་ནས་ད་བྱིས་པའི་ན་ཚའི་ཐོག་ལ་ཅན་དི་གྷར་དེ་ཡག་ཤོས་ཅིག་བརྩི་དུས་སྐབས་ལ་ཕ་གིར་ད་ཞེ་དྲག་ཡག་པོ་ཡོད་རེད་ཟེར་གི་ཞུ་གི་ཡིན། ད་ད་ལྟ་ད་ཕལ་ཆེར་ཕལ་ཆེར་དེ་ལས་ཡག་ག་ཆགས་ཡོད་ཀྱི་རེད། དེ་འདྲའི་ཆ་ནས་ཡང་ཞེ་དྲག་ཁྱད་པར་མེད་པ་བཟོ་འདྲ་ཅིག་དེ་འདུག་ག་ལ་ད་ཅིག་འདྲ་མིན་རེད་ཞུ་ཡ་ཡིན། ད་གཞོན་སྐྱེས་ཚོའི་ནང་ལ་ཡང་ཅིག་མ་འོངས་པ་ལ་སོ་སོ་ཨེམ་ཆི་བྱེད་འདོད་ཡོད་པ་འདྲ་བྱས་ན། ཨ་ནི་སློབ་གྲྭའི་གི་དུས་ཚོད་ནས་ཨ་ནི་ག་རེ་ག་རེ་གནང་དགོས་ཀྱི་ཡོད་རེད་གྲ་སྒྲིག་ད་ཡང་གོང་ཞུས་པ་ནང་བཞིན་བྱས་ནས་རྒྱ་གར་དང་དེ་ཨ་རི་ལ་ཡིན་ན་ཏོག་ཙམ་ཁྱད་པར་ཡོད་རེད། རྒྱ་གར་ལ་འཛིན་གྲྭ་12་ཐོན། འཛིན་གྲྭ་12་ནང་ལ་ཨང་ཀི་ཡག་པོ་ཅིག་ལེན་ཐུབ་ན་དམིགས་བསལ་གྱི་ཚན་རིག་ཡོད་པ་ཡིན་ན་ཧ་ལམ་ད་འགྲིག་གི་ཡོད་རེད། ད་ཡང་བོད་མི་ཅིག་ཡིན་པའི་ཆ་ནས་ཡང་ཡིག་ཆ་ཐོག་ནས་འགྲིག་དང་མ་འགྲིག་ཟེར་ཅིག་ཡོད་ཀྱི་རེད་མ་གཏོགས་གཞན་ཧ་ལམ་འགྲིག་གི་ཡོད་རེད། ཨ་རི་ལ་ཏོག་ཙམ་འདྲ་གི་མི་འདུག་འཛིན་གྲྭ་12་ཐོན། ལོ་4་སློབ་སྦྱོང་བྱས། ལོ་4་བྱས། ཨ་ནི་དེ་ནས་དེ་ནང་ཡིག་ཚད་ཞིག་བཏང་ཡ་ཡོད་རེད། ཨེམ་ཀེཊ་ཟེར་ཅིག་དེའི་ནང་ལ་ཨང་ཀི་ཡག་པོ་རག་དགོས་ཡ། དེ་གཅིག་པོ་ཅིག་མིན་པ་ཨང་ཀི་གཅིག་པོ་ཅིག་མིན་པའི་ཐོག་ནས་ཅིག་ད་ཅིག་ཨེམ་ཆི་བྱེད་ཡ་ཡིན་པའི་གི་འདུན་པ་ད་སྔོན་ནས་ལོ་མང་པོ་གི་ཐོག་ནས་ད་འཆར་གཞི་ཡོད་པ་བྱེད་འདོད་ཡོད་པ་གི་ཨ་ནི་བསྟན་དགོས་ཡ། དཔེ་བཞག་ན་ཉམས་ཞིབ་ཏོག་ཙམ་ཏོག་ཙམ་བྱས་ཡོད་པ་བཟོ་འདྲ་ཅིག་ཡང་དེ་ནས་ཡང་ནད་པའི་མཉམ་དུ་ཉམས་མྱོང་བསགས་ཡོད་པའི་ཨ་ནི་ཁོ་ཚོ་གི་ད་སྤྱི་ཡོངས་ཐོག་ནས་བལྟས་ནས་ད་གང་ཟག་འདི་ད་ལོ་4་ཨེམ་ཆི་གི་སློབ་སྦྱོང་བྱེད་ཐུབ་ས་རེད་ཐུབ་ས་མ་རེད། བྱས་ཙང་ཞུ་གོ་ཨ་ནི་ནད་པ་མཉམ་དུ་འབྲེལ་བ་ཡག་པོ་བྱེད་ཐུབ་ས་རེད་ཐུབ་ས་མ་རེད། ད་གཙོ་བོའི་བྱམས་བརྩེ་ཟེར་དགོས་རེད་བ་ལོ། ཀམ་པེ་ཤན་འདུག་མི་འདུག་སྤྱི་ཡོངས་ཐོག་ནས་ག་རོ་བརྟག་དཔྱད་དང་ལྟ་ཡ་དེ་འདྲ་ཡོད་དུས་དེ་ཡང་འཛུལ་ཡ་ཐོག་ནས་ཡང་ཏོག་ཙམ་མ་འདྲ་ཞིག་འདུག་ཞུ་ཡ་ཡིན། དེ་ཞུས་པའི་ལྷག་ད་ངས་ག་རེ་ཞུ་ཡ་ཡིན་ཟེར་ན། སྤྱི་བཏང་འདུག་སེ་བལྟས་ཡོང་དུས་སྒང་ལ་ང་ཚོ་བོད་པའི་གཞོན་སྐྱེས་མང་པོ་ཅིག་ཨེམ་ཆི་ལ་ལམ་ལ་འགྲོ་མཁན་ཡིན་ཟེར་མཁན་འདུག་མང་པོ་ཅིག་ཐོན་ཚར་འདུག་འགའ་ཤས་ཅིག་ད་ལྟ་འགྲོ་བཞིན་པ་རེད་འདུག་ད་ག་ནང་བཞིན་ཡར་འཛུལ་གྱི་ཡིན་ཟེར་བའི་ང་རང་རང་ཧ་གོ་བ་དེ་འདྲས་མང་པོ་འདུག་ཞུ་ཡ་ཡིན། ད་ཚེ་དབང་དངོས་གྲུབ་ལགས་ཡིན་པ་ཡིན་ན་ཅིག་གི་ཐོག་མར་ཨ་མི་རི་ཀ་མ་ཕེབས་སྔོན་ལ་ཡ་ད་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཅིག་སྨན་པའི་ཞབས་ཕྱི་ཞུས་ནས་ད་ལོ་མང་རིང་བཞུགས་པ་རེད། ཁྱེད་རང་གིས་གཟིགས་པ་ཡིན་ན་ད་བཙན་བྱོལ་ནང་ལོགས་ལ་ཅིག་ད་ན་ཚའི་ཆ་ནས་རེད། ད་ཅིག་འཕྲོད་བསྟེན་གྱི་ཆ་ནས་ཅིག་དཀའ་ངལ་ཆེ་ཤོས་དེ་ནི་ག་པར་གཟིགས་ཀྱི་ཡོད་ན། ད་གློ་བུར་དུ་ཅིག་བྱེད་དགོས་ཡ་ཛ་དྲག་པོ་དེ་འདྲས་ད་གལ་ཞུས་གལ་ཨ་ཡོད་བསམ་གི། ད་སྤྱི་ཡོངས་ཐོག་ནས་ད་ད་ལྟ་ཏོག་དབྱིབས་ཀོ་བིད་དེ་འགྲོ་བཞིན་པ་རེད། ང་ཚང་མས་མཁྱེན་གསལ་རེད། དེ་ནས་ཊི་བི་ཐོག་ལ་ནི་ད་བཙན་བྱོལ་སྒྲིག་འཛུགས་ཀྱི་སྔོན་མ་ནས་འཆར་གཞི་ཅིག་ཡོད་རེད། ད་ལྟ་ཡིན་ནའི་འགྲོ་བསྡད་ཀྱི་ཡོད་རེད། དེ་མིན་ད་འདུག་སེ་བལྟས་པ་ཡིན་ན་སྔོན་མ་ང་རང་ཨེམ་ཆི་ཡིན་པའི་སྐབས་ལ་ད་ཅིག་འགོས་ནད་རིགས་ད་ཅིག་འདྲ་གྲོད་ཁོག་བཤལ་ཡ་པགས་ནད་དེའི་རིགས་དེ་ཚོ་ད་གང་ལ་གང་འཚམ་ཉུང་རུ་ཕྱིན་ཡོད་རེད་བསམ་གྱི་འདུག་གང་ཡིན་ཟེར་ན་སྤྱི་ཚོགས་རང་གི་ད་ཅིག་གཙང་སྦྲ་ཡག་རུ་ཕྱིན། དཔལ་འབྱོར་གནས་སྟངས་ཡག་རུ་ཕྱིན། ད་ག་ནང་བཞིན་ཆུ་ཆབ་གསང་དེ་ཚོ་ཡག་རུ་ཕྱིན་འདུག་ཏན་ཏན་ད་དེ་དྲག་རུ་ཕྱིན་ཡོད་པའི་གནས་ཚུལ་འདུག་ལ་དགོས་ཡ་དགོས་ཀྱི་རེད་བསམ་གྱི་འདུག་ད་ད་ལྟའི་ཐོག་ལ་བལྟས་པ་ཡིན་ན་ད་སོ་སོ་གི་ད་ཚོར་སྣང་འདྲ་ཞིག་ད་རྩ་བའི་ང་2008་ལ་རྒྱ་གར་ལ་ཅིག་ཕྱིན་པ་ཡིན། 10་ལ་ཅིག་ཕྱིན་པ་ཡིན། དེ་ནས་17་ལ་ཅིག་ཕྱིན་པ་ཡིན། ད་དེའི་ཆ་ནས་ཏོག་ཙམ་ཏོག་ཙམ་ཅིག་འབྲེལ་བ་ཡོད་ཙམ་མ་གཏོགས་ཅིག་གི་ཡང་ཐད་ཀའི་ལས་ཀ་ཐོག་ནས་གལ་ཆེ་མི་འདུག་ངས་ཞུ་བ་དེ་ཚོ་ཡང་ཏག་ཏག་བསྡད་ཀྱི་ཡོད་མེད་ད་ཞུ་ཐུབ་ཀྱི་མེད་དེ། ད་ཆ་ངས་བསམ་ན་སྔོན་འགོག་གི་ཐོག་ལ་ད་ཤུགས་ད་དུང་མང་བ་སྐྱོན་དགོས་རེད་བསམ་གྱི་འདུག་དམིགས་བསལ་གྱི་ད་ད་ལྟ་ཏོག་དབྱིབས་ན་ཚ་ཐོག་ནས་བལྟས་པ་ཡིན་ན། སྔོན་འགོག་ཁབ་ད་ལྟ་མ་བསྐྱོན་པ། དཔེ་བཞག་ན་HPV ཝེག་སིན་ཟེར་ཡ་ཅིག་ཡོད་རེད། དེ་ཏན་ཏན་བསྐྱོན་དགོས་རེད་བསམ་གྱི་འདུག་དེ་གང་ཡིན་ཟེར་ན་ག་རེ་བྱེད་ཀྱི་རེད་ཟེར་ན་བུ་སྣོད་ཀྱི་ཁ་སར་ཝིག་སི་ཀེན་སར་ལ་སྔོན་འགོག་ལ་ཞེ་པོ་ཅིག་ནུས་པ་ཡོད་རེད། དེ་ཏན་ཏན་གང་ལྟར་བཙན་བྱོལ་སྒྲིག་འཛུགས་ཀྱིས་དེའི་ཐོག་ལ་དགོངས་པ་ཅིག་བཞེས་དགོས་རེད་བསམ་གྱི་འདུག་ད་ག་ནང་བཞིན་ལོ་རྒན་པ་ད་ལོ་65་སྒང་ལ་ཡིན་པས་ན་ནི་མོ་ཀོ་ཀལ་ཝེག་སིན་ཟེར་ཡ་ཡོད་རེད། ཤིང་རིགས་ཝེག་སིན་ཟེར་ཡ་ཡོད་རེད། དེ་ཚོ་གློ་ནད་ལ་ཕན་ཐོགས་ཀྱི་རེད། ཡང་གཅིག་ད་ལྟ་པགས་ནད་ད་ལྟ་ཟུག་རྒྱག་ཡ་གི་ན་ཚ་ཞིག་ཐོན་ཡ་ཡོད་རེད། ཛོ་སི་ཊར། ཤིང་གལ་སི་ལབ་ཡ་ད་དེ་ཚོ་ཕན་གྱི་རེད། དེ་ཚོ་བྱས། དེ་ནས་ད་ ཟས་བཅུད། ཟས་བཅུད་ཟེར་དུས་ག་ལ་ད་ཟས་བཅུད་ཉུང་དྲགས་ཡག་གི་ན་ཚ་ཅིག་ཡོད་རེད་ལ། མང་དྲགས་ཡག་གི་ན་ཚ་ཅིག་ཡོད་རེད། ད་ཉུང་དྲགས་ཡག་གི་ན་ཚ་དེ་ད་ཕལ་ཆེར་ཉུང་ཉུང་རེད་བསམ་གྱི་འདུག་ད་མང་དྲགས་ཡག་གི་ད་ཨ་ནི་ཟས་གདམ་ཁ་དེ་ཚོ་སྐྱོ་དྲགས་ཡག་དེ་གི་ག་རེ་བྱས་ན་གཟུགས་པོ་ལྗིད་ཚད་དེ་རྒྱས་དྲགས་ནས། ད་ཨིན་ཇི་ནང་ཡིན་ན་obesity། དེ་ཏན་ཏན་འབོད་དགོས་ཡོད་རེད་བསམ་གྱི་འདུག་དེ་རྒྱགས་དྲགས་ན་ཁྲག་ཤུགས་ཀྱི་ན་ཚ་ཡོད་རེད། སྙིང་གི་ན་ཚ་ཡོད་རེད། གཅིན་སྙིའི་ན་ཚ་ཡོད་རེད། དེ་ཡིན་དུས་ག་ལ་དེའི་ཐོག་ལ་ད་དགོངས་པ་བཞེས་དགོས་ཡ། ཨ་ནི་ཏན་ཏན་དགོངས་པ་བཞེས་དགོས་བསམ་གྱི་འདུག་ཨ་ནི་དེ་སྒང་ལ་འཕྲོད་བསྟེན་ཟེར་ཡ་དེ་གཅིག་སྨན་ཁང་དང་གཅིག་ན་ཚ་སྨན་བཅོས་བཏང་ཡ་གཅིག་པོ་གཅིག་མིན་པ། སྤྱི་ཡོངས་ཐོག་ནས་ད་དགོངས་པ་བཞེས་ཐུབ་ཡ་ཅིག་ལུས་དང་སེམས་གཉིས་ཀ་ཐོག་ནས་དགོངས་པ་བཞེས་དགོས་ཡ་ཞིག་དང་། ཕྱོགས་གཅིག་ནས་བལྟས་ན་ཆོས་ཕྱོགས་ཐོག་ནས་དགོངས་པ་བཞེས་དགོས་ཡ་ཞིག་དེ་གཅིག་ཨིན་ཇི་ནང་ཡིན་ན་holistic ཏན་ཏན་དགོངས་པ་བཞེས་དགོས་རེད་བསམ་བསམ་འདྲ་ཞིག་དེ་འདྲའི་ཚོར་སྣང་ཅིག་སླེབས་ཀྱི་འདུག་ཞུ་ཡ་ཡིན། ད་ཚང་མས་མཁྱེན་གསལ་རེད། ད་ད་ལྟའི་དུས་ཚོད་ལ་ཡ་ཅིག་ད་རྒྱ་ནག་ནས་ཁྱབ་པའི་གི་ཨ་ནི་ཅིག་གི་ཏོག་དབྱིབས་ཀྱི་ནད་གཞི་འདི་ད་འཛམ་གླིང་ག་ས་ག་ལ་ཡ་ཅིག་སླེབས་བྱས། ད་དེ་གཉན་འཕྲང་ཅན་གྱི་དུས་ཚོད་ཤར་བྱས་བསྡད་ཡོད་རེད། ད་ད་ལྟ་ཉེ་ཆར་རང་གསར་འགྱུར་བརྒྱུད་ལམ་ཁག་ལ་ཡ་མཐོང་ཡ་བྱས་པ་རུ་བྱས་ན། ཅིག་གི་ཡང་འདི་ཏོག་དབྱིབས་ཀྱི་ནད་དུག་ཕྲན་བུ་མི་འདྲ་བ་ཅིག་དང་ཡང་གསར་པ་ཅིག་སླེབས་ཀྱི་ཡོད་པའི་སྐོར་ཞིག་འདུག་དེ་ག་འདྲ་རེད། ད་སྤྱི་ཡོངས་ཞུས་པ་ཡིན་ན་ནད་འབུ་དེ་ཚོ་འགྱུར་ལྡོག་འགྲོ་གི་ཡོད་དེ་ཁོ་རང་གི་རང་གཤིས་རེད། ང་ཚོ་མི་ཡིན་ནའི་ད་ང་ཚོ་གི་འགྱུར་ལྡོག་ཕྱིན་པ་རེད། གང་ཡིན་ཟེར་ན་ང་ཚོ་ཚང་མ་ཨ་ཧྥེ་རི་ཁ་ནས་འགོ་བཙུགས་ཀྱོག་རེད་ཟེར་ལབ་ཀྱི་ཡོད་རེད། ད་ད་ལྟ་བལྟས་ཡོང་དུས་ག་ལ་ཁ་ཤས་དཀར་པོ་རེད། ཁ་ཤས་ནག་པོ་རེད། ཁ་ཤས་མིག་ཆུང་ཆུང་རེད། ཁ་ཤས་རིང་པོ་རེད། དེ་འགྱུར་ལྡོག་ཕྱིན་པའི་གི་རྟགས་མཚན་རེད། དེ་ནང་བཞིན་བྱས་ནས་ད་འབུ་སྲིན་ཟེར་ནའི་མི་འདུག་དེ་ཚོ་ཡི་འགྱུར་ལྡོག་འགྲོ་གི་ཡོད་རེད། ད་ལྟ་དེ་ཏོག་དབྱིབས་ན་ཚ་དེ་ཡོང་དགོས་ཡ་ཁོ་ཡའི་འགྱུར་ལྡོག་ཕྱིན་ནས་སླེབས་ཀྱི་ཡོད་རེད། གང་ཡིན་ཟེར་ན་དང་པོ་ད་དུད་འགྲོ་སེམས་ཅན་ཟེར་ནའི་མི་འདུག་བྱ་ནང་ལ་ཡོད་པ་རེད། དེ་ནས་བྱ་ནས་མི་ལ་ཕྱིན། ཨ་ནི་མི་ནས་མི་ལ་འགྲོ་ཡ་ཅིག་ཆགས་འདུག་ཁོ་འགྱུར་ལྡོག་ཕྱིན་པའི་གི་རྣམ་པ་གསལ་པོ་དེ་ནས་རང་ཐོན་གྱི་ཡོད་རེད། ཨ་ནི་འགྱུར་ལྡོག་འདི་འགྲོ་ཡ་དེ་ཁོ་རང་གི་རང་གཤིས་རེད། དཔེ་བཞག་ན་ང་ཚོ་ད་ལྟ་ཆམ་ཚིག་flu་ཟེར་ཡ་དེ་ལོ་ལྟར་རེ་བཞིན་ཡོང་བསྡད་དེ་རྒྱུ་མཚན་ཁོ་འགྱུར་ལྡོག་འགྲོ་གི་ཡོད་རེད། དེ་ཡིན་དུས་ད་འགྱུར་ལྡོག་འགྲོ་ཡ་དེ་ཁོ་རང་གི་རང་བཞིན་ཡིན་དུས་ག་ལ་དེ་ཅིག་ཡང་ཅིག་ཧ་ལས་ཡ་དེ་འདྲ་གང་ཡང་མ་རེད་བསམ་གྱི་འདུག་ཡིན་ནའི་ད་ད་ལྟ་བལྟས་བསྡད་ཡ་ག་ལ་འགྱུར་ལྡོག་ཏིག་ཏིག་གསུམ་ཁོ་ཚོས་ད་ཅིག་དོ་སྣང་བྱས་ཤག་ཚན་རིག་པ་གིས། གཅིག་ད་ལྟ་དབྱིན་ཇི་ལུང་པ་UK་ལ B117་ཟེར་ཡ་ཅིག་དེ་ཕལ་ཆེར་སྤྱི་ཟླ་9་པ་ནས་ཐོན་ཤག་དེ་ནས་ད་South Africa་ལ་1351་ཟེར་ཡ་ཅིག་ཕལ་ཆེར་སྤྱི་ཟླ་10་པ་ནས་ཐོན་ཡོད་ས་རེད། དེ་ནས་བྷ་ར་ཟིལ་ལ་B1་ཟེར་ཡ་ཅིག་ད་དེ་ཚོ་འདུག་སེ་བལྟས་འདུག་ག་ལ་ཁོ་ཚོ་ཟེར་ན་ཕལ་ཆེར་འགོས་མགྱོགས་པ་འདུག་ཕལ་ཆེར་འགོས་མགྱོགས་ཡ་ད་ཕལ་ཆེར་50%་གི་ཐོག་ནས་མགྱོགས་པ་འདུག་ཡིན་ནའི་ད་ཡང་ཅིག་ན་ཚ་ཛ་དྲག་བཟོ་ཡ་ལ་དེ་ག་ཟེར་ཡང་ཁྱད་པར་མེད་པ་བཟོ་འདྲ་ཅིག་ད་ལྟ་སྔོན་འགོག་ཁབ་དེ་གིས་ཕན་གྱི་ཡོད་པ་བཟོ་འདྲ་ཅིག་ཟེར་དུས་ག་ལ་ད་དེ་གང་ད་དེ་ད་ལྟའི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཤག་ཨ་ནི་དེ་ནང་ནས་གཅིག་གཉིས་ཅིག་ཨ་རི་ལུང་པ་ལ་སླེབས་ཚར་བའི་བཟོ་འདྲ་ཅིག་ཟེར་དུས་ད་ད་ལྟ་ལམ་སང་ལབ་ཐུབ་ཡ་དེ་མི་འདུག་སྟེ། ཡིན་ནའི་འདུག་སེ་བལྟས་པ་ཡིན་ན་གཅིག་བྱས་ན་ཡང་ནད་པ་མང་རུ་འགྲོ་ཡ་གི་ཉེན་ཁ་ཅིག་ཡོད་པ་བཟོ་འདྲ་ཅིག་འདུག་ཞུ་ཡ་ཡིན། ལགས་སོ། ད་ཡང་གསར་འགྱུར་བརྒྱུད་ལམ་ཁག་ཁ་ཤས་ནང་ལ་ཐོན་ཡ་ལ་ཡ་ཅིག་ད་ང་ཚོས་དུས་རྒྱུན་དུ་ནས་ཅིག་ཆམ་པ་མ་ན་ཡ་གི་ཅིག་ང་རང་ཚོས་ད་དེ་འགོག་སྨན་རྒྱག་གི་ཡོད་རེད་པ། དཔེར་ན་ཨིན་ཇི་སྐད་ནང་ལོགས་ཡིན་ན་ད་flu shot། ད་འདི་བརྒྱབ་པ་རུ་བྱས་ན་འདི་ཨ་ནི་གང་ལ་གང་འཚམ་ཡང་འདི་ཏོག་དབྱིབས་ལ་ཡ་ཅིག་བཀག་ཡ་ལ་ཡ་ཡང་འདི་ཁེ་ཕན་ཡོད་པ་རུ་ཅིག་མཐོང་ཡ་འདུག་འདི་ཏག་ཏག་བསྡད་ཀྱི་ཡོད་རེད་པས་ལགས། འདི་ཁོ་རང་རང་གི་ཏོག་དབྱིབས་ལ་ད་ཕན་གྱི་ཨ་ཡོད། ང་རའི་གོ་རྟོགས་ལ་བལྟས་ན་ད་ཡིན་ནའི་དེང་སང་གནས་ཚུལ་འགྱུར་བ་གློ་བུར་དུ་གློ་བུར་དུ་འགྲོ་གི་ཡོད་དུས་ག་ལ་ཡང་ངས་ཞུ་ཐུབ་ཀྱི་མེད། ཡིན་ནའི་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་flu་གི་ན་ཚ་དེ་ཡོང་ཡ་གནམ་གྲུ་ནས་ཡོང་ཡ་གི་དུས་ཚོད་དེ་ཡིན་དུས། ད་ཏོག་དབྱིབས་དེ་ཡོད་པ་བྱས་flu་དེ་ཡོད་གཉིས་མཉམ་དུ་འཛོམས་པ་ཡིན་ན། ཨ་ནི་ནད་པ་དཔེ་ཕོན་ཆེན་པོ་ཆགས། སྨན་ཁང་ཚོ་གི་འོབས་སུ་མ་ཐུབ་ཡ་དེ་འདྲ་ཆགས་ཡ་གི་ཉེན་ཁ་ཡོད་དུས་ག་ལ་flu་དེ་ཁབ་དེ་ཡིན་གཅིག་མིན་གཅིག་སྐྱོན་རོགས་གནང་། གང་ཡིན་ཟེར་ན་flu་ན་ཚ་དེ་ནད་པ་མང་པོ་མེད་པ་ཡིན་ན། འདི་ཕྱོགས་ལ་ཏོག་དབྱིབས་ཀྱི་ནད་པ་ཡོད་པ་ཡིན་ནའི་སྨན་བཅོས་བཏང་ཡ་དང་ཨ་ནི་སྨན་ཁང་ཚོ་དང་སྨན་ཁང་ལས་བྱེད་དེ་ཚོ་འོབས་སུ་མ་ཐུབ་ཡ་མ་ཆགས་ཡ་གི་ད་ཅིག་རེ་བ་ཡོད་དུས་ག་ལ་དེ་གི་ཁབ་དེ་ཡིན་གཅིག་མིན་གཅིག་སྐྱོན་རོགས་གྱིས། རྩ་བའི་flu་གི་ཁབ་དེ་གི་ནུས་པ་དེ་90%་འདྲ་བོ་དེ་འདྲ་ད་ཡོད་མ་རེད་དེ། ཡིན་ནའི་མང་པོ་ཅིག་གིས་བརྒྱབ་ཡོང་དུས་ག་ལ་ཨ་ནི་ཕན་ཡོང་དུས་ག་ལ་ནད་ཡམས་མ་ཡོང་ཡ་ཅིག་ཕན་གྱི་ཡོད་དུས་ག་ལ་ཕལ་ཆེར་ཁོང་ཚོས་ད་བསླབ་བྱ་སྐྱོན་ཡ་དེ་དེ་འདྲ་ཞིག་རེད་བསམ་གྱི་འདུག་ལགས་སེ། ཚེ་དབང་དངོས་གྲུབ་ལགས། ད་དུས་ཚོད་རྐྱེན་པས་ད་རང་ལ་ཡ་མཚམས་བཞག་དགོས་བྱུང་སོང་། དེ་རིང་ང་ཚོའི་སྐུ་མགྲོན་དེ་ཨ་མི་རི་ཀའི་མི་ནི་སོ་ཊ་ལ་བཞུགས་མཁན་སྨན་པ་ཚེ་དབང་དངོས་གྲུབ་ལགས་ཡིན། ཚེ་དབང་ལགས་ང་ཚོའི་ལས་རིམ་ནང་ཕེབས་པ་ལ་ཡ་ཐུགས་རྗེ་ཆེ།